མང་ཚིག་སུ་མི་རུང་བའི་ཉེས་པར་འཇུག་པ་བསྟན་པ་ནི། ད་རྩ་བ་བྱས་ན། གང་དག་གི་ཚེ་དངོས་པོའི་དབང་བསླུ་བརྗོད་བརྗོད་འདོད་མི་ལྡན་པ་དེ་དག་ལ་ནི་གྲུབ་པ་དང་ཚིག་ཡས་ལ་སོགས་ཀླན་ཀ་རེད་གསུངས། དེ་བྱས། ད་འགྲེལ་བ་བྱས་ན། ཆོས་ཆོས་ཅན་རྫས་ཐ་དད་མ་ཡིན་ན། རེད་པ། ག་ཟེར་བ་རེད། ཁྱད་གཞི་དང་ཁྱད་ཆོས་རྫས་ཐ་དད་མ་ཡིན་ན། གྲུབ་པའི་སྒྲ་དང་། གཅིག་ཚིག་དང་མང་ཚིག་ལ་སོགས་པའི་རྣམ་དབྱེ་མི་རུང་བར་འགྱུར་རོ་ཞེ་ན། ད་དེ་ལ་རྫས་ཐ་དད་དགོས་ཀྱི་རེད་མ་གཏོགས། གྲུབ་པའི་རྣམ་དབྱེ་བརྒྱབ་ཡོང་དུས་ལྷས་བྱིན་གྱི་རུས་པ་ཞེས་པ་ལྟ་བུ། ལྷས་བྱིན་དང་རུས་པ་རྫས་ཐ་དད་དུ་བསྟན་པ་དེ་ནང་བཞིན་ཅིག་དགོས་ཀྱི་རེད། དེ་གསུངས་དུས་གོང་ད་དེ་ལ་བའི་རྣམ་དབྱེ་སུ་མི་རུང་བར་འགྱུར་རོ་ཞེ་ན། ཨ་ནི་བརྡ་སྤྲོད་པ་དང་ད་བོད་སྐད་ཕྱི་རོལ་པའི་ད་ལྟ་ག་ཟེར་དགོས་རེད། བརྡ་སྤྲོད་ཀྱི་གཞུང་སྨྲ་བ་དེ་ཚོ་དང་། ཨ་ནི་དཔྱོད་པ་བ་གང་དག་གིས་འདོད་པ་དེ་དག་ལ་ནི་ཆོས་ཅན་ཟེར་བ། དཔྱོད་པ་བ་ཕྱི་རོལ་དཔྱོད་པ་བ་བྱས། གྲུབ་པའི་རྣམ་དབྱེ་དང་མང་ཚིག་ལ་སོགས་པ་ཚིག་གི་རྣམ་དབྱེ་མི་རུང་བའི་ཀླན་ཀ་འཇུག་རིགས་པར་ཐལ་གསུངས། ཚིག་དངོས་པོའི་དབང་གིས་འཇུག་པ་ལྷུར་བླངས་ནས་བརྗོད་ཅིང་། བརྗོད་འདོད་ལ་མི་བརྟེན་པར་འདོད་པའི་ཕྱིར། ཨ་ནི་གྲུབ་པའི་རྣམ་དབྱེ་དང་མང་ཚིག་ལ་སོགས་པ་ཚིག་གི་རྣམ་དབྱེ་མི་རུང་བའི་ཀླན་ཀ་དེ། ག་རེ་ཟེར་ན་དཔྱོད་པ་བ་ཁོ་རང་ཚོའི་ལུགས་ལ་ཡང་འཇུག་རིགས་ཀྱི་རེད། ག་རེ་ཟེར་ན་ཚིག་དངོས་པོའི་དབང་གིས་འཇུག་པ་ཁས་བླངས་པ་རེད། བརྗོད་འདོད་ལ་མི་བརྟེན་པ་ཡིན་ཙང་ད་མང་ཚིག་དང་གཅིག་ཚིག་ལ་སོགས་པའི་ཨ་ནི་རྣམ་དབྱེ་དེ་མི་རུང་བ་ཆགས་འགྲོ་གི་རེད། ག་རེ་རེད་ཟེར་ལབ་ན། བྱེ་མ་ཉག་གཅིག་ལ་ཡང་བྱེ་མ་རྣམས་ཟེར་ཆོག་གི་རེད། བཙུན་མོ་གཅིག་ལ་ཡང་བཙུན་མོ་རྣམས་ཟེར་ཆོག་གི་རེད། ཁྱོད་རང་ལྟར་ན་སྒྲ་དངོས་པོའི་དབང་གིས་འཇུག་པ་ཡིན་ཙང་བཙུན་མོ་རྣམས་ཟེར་ལབ་ན་ཡིན་གཅིག་མིན་གཅིག་མང་ཚིག་ཡིན་ན་མང་པོ་ཡོད་དགོས་པ་དང་གཅིག་ཚིག་ཡིན་ན་གཅིག་རང་ཡིན་དགོས་པ་དང་། ཨ་ནི། དཔེར་ན། དྲུག་སྒྲ་རྫས་ཐ་དད་ལྟ་བུ་བརྗོད་པའི་སྒྲ་ལྟ་བུ་ཞིག་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་དོན་ལ་ཡང་རྫས་ཐ་དད་ཡིན་དགོས་ཀྱི་ཡོད་ན་ཨ་ནི་རྣམ་དབྱེ་མི་རུང་བ་ཆགས་འགྲོ་གི་འདུག་དེ་གཅིག་གཅིག་བརྗོད་འདོད་ལ་མི་བརྟེན་པར་འདོད་པའི་ཕྱིར། དེས་ན་བརྗོད་འདོད་ཀྱི་དབང་གིས་འཇུག་རིགས་པ་དེ་ལ་དངོས་དང་གཞན་ལ་མང་ཚིག་སུ་མི་རུང་བའི་རྒྱུ་མཚན་གཉིས་བྱས། ད་དངོས་དེ་ལ་ཕྱི་རོལ་དོན་ལ་མི་ལྟོས་པའི་ཚིག་གམ་སྨྲ་བའི་ཇི་ལྟ་བུར་བརྗོད་བྱ་ཉིད་དུ་ངེས་བྱེད་པ་དེ་དེ་བཞིན་དུ་བརྗོད་བྱ་ཡིན་དེ་རེད། ཕྱི་རོལ་གྱི་དོན་གྱི་དབང་གིས་འཇུག་པ་ལ་མི་ལྟོས་པའི་ཚིག་གང་སྨྲ་བ་པོས་བརྡ་ཇི་ལྟར་སྦྱར་བ་ལྟར་དོན་བརྗོད་པ་བྱེད་པ་ཉིད་དུ་འདོད་པའི་སེལ་བ་སྨྲ་བ་ནང་པ་སངས་རྒྱས་པའི་ལུགས་རེད་བ། ད་སྒྲ་དངོས་པོའི་དབང་གིས་འཇུག་པ་མ་ཡིན་པ། སྒྲ་བརྗོད་འདོད་ཀྱི་དབང་གིས་འཇུག་པ་ཁས་ལེན་པའི་ནང་པ་སངས་རྒྱས་པའི་ལུགས་ལ། ཨ་ནི་ཁྱོད་ལ་མང་ཚིག་སུ་མི་རུང་བའི་ཀླན་ཀ་མི་འཇུག་པར་ཐལ། ཨ་ནི་ཁྱོད་རྗོད་བྱེད་དེས་སྨྲ་བ་པོའི་བརྗོད་འདོད་ཀྱི་ངེས་པར་བྱེད་པ་དེ་བཞིན་དུ་དོན་བརྗོད་པ་བྱེད་པ་ཡིན་པ་སྨྲ་བའི་ཕྱིར། རེད་པ། རྗོད་བྱེད་ཀྱི་སྒྲ་དེ་སྨྲ་བ་པོ་རང་དབང་མེད་པ་བྱེད་ཀྱི་མ་རེད། དོན་ཁོ་རང་ལ་གནས་མ་གནས་ལ་མ་ལྟོས་པར་སྨྲ་བ་པོ་ཁོ་རང་གིས་གང་འདོད་པ་དེ་བརྗོད་ཐུབ་ཀྱི་རེད། གང་འདོད་པ་དེ་བརྗོད་ཡོང་དུས་གོང་ལ་བརྗོད་པ་ལྟར་དུ་དོན་ལ་གནས་དགོས་ཡ་ཡོད་མ་རེད། འོ་དེ་ཡིན་ཙང་ཨ་ནི་ཁོ་རང་གི་ལུགས་ལ་ཡ་མང་ཚིག་དང་གཅིག་ཚིག་ལ་སོགས་པ་མི་རུང་བའི་ཀླན་ཀ་དེ་སེལ་བ་སྨྲ་བ་ལ་འཇུག་གི་མ་རེད། ཨ་ནི་བརྡ་སྤྲོད་ག་ས་དེ་བརྡ་སྤྲོད་པ་དང་དཔྱོད་པ་བ་ལ་འཇུག་གི་འདུག་གསུངས་ནས་ད་དེ་ཁྱད་པར་དེ་གང་ནས་མ་ཤེས་སོང་ང་། སྨྲ་བ་པོའི་བརྗོད་འདོད་ཀྱི་ངེས་པ་བྱེད་པ་དེ་བཞིན་དུ་དོན་བརྗོད་པ་བྱེད་པ་ཡིན་པ་སྨྲ་བའི་ཕྱིར། ད་གཞན་ལ་མང་ཚིག་སུ་མི་རུང་བ་ཟེར་ཡ་དེ་ལ། ཨ་ནི་གཉིས་པ་ནི་བུད་མེད་གཅིག་ཆོས་ཅན། ཁྱོད་ལ་བཙུན་མོ་རྣམས་ཞེས་པའི་ཐ་དད་པའི་མང་ཚིག་བཞག་པའི་རྒྱུ་མེད་པར་ཐལ། ཁྱོད་དུ་མ་མ་ཡིན་པའི་ཕྱིར། རེད་པ། ཨ་ནི་བཙུན་མོ་རྣམ་གྲངས་དྲུག་ལ་སོགས་ཐ་དད་དངོས་མེད་བཞག་པ་བ་ནམ་མཁའི་རང་བཞིན་མཁའ་ཉིད་ཀྱི་བྱ་བ་འདི་ལ་རྒྱུ་ཅི་ཡོད་རྩ་བ་དེ་རེད་པ། བུད་མེད་གཅིག་ལ་བཙུན་མོ་རྣམས་ཞེས་པའི་ཨ་ནི་ཐ་དད་པའི་མང་ཚིག་རྒྱག་ཆོག་གི་རེད། མང་ཚིག་རྒྱག་པའི་ཁྱོད་རང་ལྟར་ན་མང་ཚིག་བཞག་ནས་མི་རུང་བ་ཡིན་པ་དང་ཁྱོད་དུ་མ་མ་ཡིན་པའི་ཕྱིར། མང་པོ་མ་ཡིན་པའི་ཕྱིར། ད་ག་ནང་བཞིན་གྲངས་དྲུག་ཆོས་ཅན་རེད་པ། གྲོང་ཁྱེར་དྲུག་གྲོང་ཁྱེར་དྲུག་ཆོས་ཅན། ཨ་ནི་ཁྱོད་ལ་ཁང་བཟང་གི་ཕྲེང་བ་ཞེས་ཐ་དད་མིན་པའི་གཅིག་ཚིག་བཞག་པ་ལ་རྒྱུ་མེད་པ་དང་ཁྱོད་གཅིག་མ་ཡིན་པའི་ཕྱིར། རེད་པ། དཔེར་ན་ཁང་པ་དྲུག་མར་བང་བསྒྲིགས་ནས་ཡོད་པ་ཡིན་ན་འགྲིག་དེ་མེད་ན་ཁང་པ་མང་པོ་ཅིག་མར་ཕྲེང་བསྒྲིགས་ནས་ཡོད་པ་ཡིན་ན་དེ་ལ་ཨ་ནི་ཁང་བཟང་གི་ཕྲེང་བ་ཟེར་ལབ་ནས་ཨ་ནི་གཅིག་ཚིག་རྒྱག་ཆོག་གི་རེད། ཁྱོད་རང་ལྟར་ན་ཁང་བཟང་གི་ཕྲེང་བ་ཞེས་པ་དེ་གཅིག་ཚིག་ཡིན་ཙང་དེ་འདྲའི་གྲངས་དྲུག་དང་ཁང་པ་གི་ཕྲེང་བ་མང་པོ་ཡོད་རྒྱུ་དེ་ལ་ཡ་ཁང་བཟང་གི་ཕྲེང་བ་ཞེས་གཅིག་ཚིག་བཞག་པ་ལ་ཨ་ནི་རྒྱུ་མེད་པ་ཡིན་པ་དང་ཁོ་གཅིག་མ་ཡིན་པའི་ཕྱིར། ལ་སོགས་པ་བྱེ་མ་ཉག་གཅིག་ལ་ཡང་མང་ཚིག་རྒྱག་པ་སོགས་སོ། བྱེ་མ་ཉག་གཅིག་ལ་བྱེ་མ་རྣམས་ཞེས་པའི་མང་ཚིག་རྒྱག་པ་དང་། འོ་དེ་འདྲ་ཡོད་རེད། དེ་ཚོ་ལ་ཡང་ཁྱོད་རང་ལྟར་ན་ཨ་ནི་བྱེ་མ་རྣམས་ཞེས་པའི་མང་ཚིག་མི་འཇུག་པར་ཐལ། ཨ་ནི་བྱེ་མ་ཉག་གཅིག་ཡིན་པའི་ཕྱིར་ཟེར་ཡ་འདྲ་བོ་དེ་འདྲ་བྱེད། ནམ་མཁའི་རང་བཞིན་ཞེས་དྲུག་སྒྲ་རྒྱག་ཏུ་མི་རུང་བར་ཐལ། ནམ་མཁའི་རང་བཞིན་ཟེར་བ་དང་། དྲུག་སྒྲ་རྒྱག་ཏུ་མི་རུང་བར་ཐལ། ནམ་མཁའ་དང་དེའི་རང་བཞིན་རྫས་ཐ་དད་དུ་མེད་པའི་ཕྱིར་ཏེ་རྟག་པ་ཡིན་པའི་ཕྱིར། རེད་པ། རྟག་པ་རྫས་ཐ་དད་དུ་མི་རུང་བར་ཐལ། རྫས་སུ་མ་གྲུབ་པའི་ཕྱིར། ཁྱོད་རང་ལྟར་ན་ཨ་ནི་ནམ་མཁའི་རང་བཞིན་ཟེར་དྲུག་སྒྲ་རྒྱག་ཡོང་དུས་ཡིན་གཅིག་མིན་གཅིག་རྫས་ཨ་ནི་ཐ་དད་དགོས་ཀྱི་ཡོད་ན་ནམ་མཁའི་རང་བཞིན་དང་ནམ་མཁའི་རང་བཞིན་ཟེར་བ་དུས་ནམ་མཁའ་དང་དེའི་རང་བཞིན་གཉིས་རྫས་ཐ་དད་དུ་ཡོད་མ་རེད། ད་ག་ནང་བཞིན་ནམ་མཁའི་ནམ་མཁའ་ཉིད་ཟེར་བ། ནམ་མཁའི་ངོ་བོ་འདི་ནི་ནམ་མཁའ་ཉིད་རེད་ཟེར་ལབ་ནས་དཔེར་ན་ཁོ་རང་ཨ་ནི་དེ་ཕན་གྱི་རྐྱེན་རྒྱག་ཏུ་ཡོད་རེད་པ། ནམ་མཁའ་ཉིད་ཀྱིས་དེ་ཕན་གྱི་རྐྱེན་རྒྱག་ཏུ་མི་རུང་བ་ད་ལྟ་གང་ད་གིན་སྒང་ལ་དེ་ཕན་གྱི་རྐྱེན་ཟེར་ཡ་དེ་འདི་འདྲ་ཅིག་གོ་དགོས་ཀྱི་ཡོད་རེད། ནམ་མཁའི་ངོ་བོ་འདི་ནི་ནམ་མཁའ་རེད་ཟེར་ལབ་ནས་ནམ་མཁའ་ཉིད་རེད་ཟེར་ཡ་འདྲ་བོ་དེ་ཕན་གྱི་རྐྱེན་རྒྱག་ཏུ་མི་རུང་བ་ལྟར། ནམ་མཁའ་དང་ནམ་མཁའ་ཉིད་རྫས་ཐ་དད་དུ་མེད་པའི་ཕྱིར། ཨ་ནི་དེ་ཕན་གྱི་རྐྱེན་རྒྱག་པ་ཡིན་ན་ཡང་རྫས་ཐ་དད་ཡིན་པ་ལ་ཕན་གྱི་མ་རེད། ཨ་ནི་རྫས་ཐ་དད་དུ་མེད་པ་ལ་ཡང་དེ་ཕན་གྱི་རྐྱེན་རྒྱག་ཏུ་རུང་གི་འདུག་བ། རྫས་ཐ་དད་དུ་མེད་པའི་ཕྱིར། གྲོང་ཁྱེར་དྲུག་ལ་ བསྡུ་བ་ཞེས་པའི་ཡོན་ཏན་གཞན་ཞིག་དོན་གཞན་ཞིག་ཡོད་པས་གཅིག་ཚིག་འཇུག་པ་ཡིན་ནོ་ཞེ་ན་མི་རིགས་ཏེ། ད་འདི་ཟེར་གོ་བར་ཁོས། གྲོང་ཁྱེར་དྲུག་ལ་ཁང་བཟང་གི་ཕྲེང་བ་ཞེས་པའི་ཨ་ནི་གཅིག་ཚིག་འཇུག་གི་འདུག་དེ་འགྲིག་གི་མི་འདུག་ཟེར་ནས་ཕར་སོང་དུས་གོང་ལ་དེ་ལ་ཡ་བསྡུ་བ་ཞེས་པའི་ཡོན་ཏན་དོན་གཞན་ཞིག་ཡོད་རེད། ད་བསྡུ་བ་ཟེར་ཡ་དེ་སྤྱིར་བཏང་བྱེ་བྲག་པའི་ཡོན་ཏན་24་ཁས་ལེན་གྱི་ཡོད་རེད། ཡོན་ཏན་24་གི་ནང་ནས་བསྡུ་བ་ཟེར་ཡ་དེ་ལྡན་པ་ཟེར་ཡ་དེ་གི་དོན་དང་གཅིག་པ་ཡིན་ས་རེད། ལྡན་པ་ཟེར་ཡ་དེ་གང་འཕྲད་པའི་གི་རྫས་རྣམས་བར་མེད་པར་གནས་པ་ལ། ཨ་ནི་བར་མེད་པར་འཛིན་པའི་ཤེས་པའི་གི་ཡུལ་དང་སྒྲ་ཡི་དངོས་ཡུལ་བྱེད་མཁན་གང་ཅི་མདོར་བསྡུས་ན་ཕན་ཚུན་འདར་རྒྱ་དུ་གནས་པའི་རྫས་ལ། ཨ་ནི་ཕན་ཚུན་འདར་རྒྱ་དུ་གནས་པའི་ཆོས་དེ་དག་ལ། ཨ་ནི་དེ་དག་ཨ་ནི་ག་ཟེར་བ་རེད། ཕྱོགས་གཅིག་ཏུ་གནས་པར་འཛིན་པའི་ཨ་ནི་རྟོག་པའི་རྒྱུ་བྱེད་མཁན་གྱི་ཡོན་ཏན་ཅིག་ཡིན་ཟེར་ལབ་པ་རེད། དེ་ནི་དོན་དག་དེ་ལ་བསྡུ་བ་ཞེས་པའི་ཡོན་ཏན་ཞིག་ཡོད་པ་ཡིན་ཙང་དེ་ཡི་ཁོ་ལ་ཡོན་ཏན་དེའི་དབང་གིས་གཅིག་ཚིག་དེ་འཇུག་པ་རེད་ཟེར་ད་ལས་ལ་གོ་བ་རེད། ཞེ་ན་མི་རིགས་ཏེ། གྲོང་ནི་རྡུལ་རིགས་མི་མཐུན་ཚོགས་པ་ཡིན་ལ། གྲོང་ཟེར་ཡ་དེ་རང་འགྲེལ་གྱི་ནང་གསུངས་ཡོད་རེད། སྐྱེས་བུ་དང་ཁང་བཟང་ལ་སོགས་པ་རིགས་མི་མཐུན་པའི་ཚོགས་པའི་ཡན་ལག་ཅན་གྱི་ཅིག་རེད། ད་གྲོང་ཁྱེར་ཟེར་ལབ་དུས་སྐྱེས་བུ་དང་ཁང་པ་དང་ཨ་ནི་པའི་ལམ་ཁ་དང་དེ་ཚོ་གང་ག་མང་པོ་ཅིག་ཚོགས་པའི་ཕྱོགས་ལ་ཡ་ལབ་ཀྱི་ཡོད་རེད། རྡུལ་རིགས་མི་མཐུན་ཚོགས་པ་ཡིན་ལ། རིགས་མི་མཐུན་གྱི་ཡན་ལག་ཅན་གྱི་རྫས་མི་གཙང་པ་ཁས་བླངས་པས། ཁོ་རེད་བ། ཕྱི་རོལ་པའི་གཞུང་ཁོ་རང་ནང་ལ་ཡ་རིགས་མི་མཐུན་རྣམས་གཙང་མེད་ཕྱིར་གསུངས། རིགས་མི་མཐུན་རྣམས་གཙང་མེད་ཕྱིར་ཟེར་ནས་རིགས་མི་མཐུན་གྱི་ཡན་ལག་ཅན་གྱི་རྫས་མི་གཙང་པ་ཁས་བླངས་པས་ཡོན་ཏན་དོན་གཞན་གྱི་སྟེང་དུ་ཁྱོད་རང་བཏང་ན་འགལ་བར་འགྱུར། རེད་བ། བསྡུ་བར་ཞེས་པའི་ཡོན་ཏན་དོན་གཞན་གྱི་སྟེང་དུ་ཨ་ནི་གྲོང་ཁྱེར་དེ་བཞག་པ་ཡིན་ན་ཨ་ནི་དེ་རྫས་མ་རེད། གྲོང་ཁྱེར་ལ་སོགས་པ་དེ་ཚོ་རྫས་མ་ཡིན་པ་སོང་ཙང་རིགས་མི་མཐུན་གྱི་ཡན་ལག་ཅན་གྱི་རྫས་གཙང་གི་མ་རེད། ཁོ་ལ་རྫས་ཡོད་མ་རེད། ཁོ་རྫས་མི་གཙང་པ་ཡིན་ཙང་ཡོན་ཏན་གྱི་སྟེང་དུ་བཞག་ན་འགྲིག་གི་མ་རེད། ཁྱོད་རང་བཏང་ན་འགལ་བར་འགྱུར། ཁྱོད་རང་གི་ཡོན་ཏན་ཡིན་ན་ཨ་ནི་རང་གི་རྟེན་རྫས་ཡིན་པ་ཅིག་ཡོན་ཏན་ཡིན་ན་ཡོན་ཏན་གཉིས་པ་ལ་མི་བརྟེན་པ་ཅིག་འོ་རྫས་ལ་བརྟེན་པ་ཅིག་དགོས་ཀྱི་རེད་བ། དེ་ཡིན་ཙང་དེ་དང་འགྲིག་གི་མི་འདུག་གྲོང་ནི་རྫས་རིགས་མི་མཐུན་འཕྲད་པའི་བདེན་པ་ཡིན་པས། དེ་ལ་བརྟེན་ནོ་ཞེ་ན། གྲོང་ཟེར་ཡ་དེ་རྫས་རིགས་མི་མཐུན་པ་མང་པོ་འཕྲད་པའི་བདེན་པ་རེད། དེ་འདྲ་ཡིན་ཙང་བསྡུ་བ་ཞེས་པའི་ཨ་ནི་གཅིག་ཚིག་ལ་སོགས་པ་འཇུག་པ་དེ་དེ་ལ་བརྟེན་ནས་འཇུག་གི་རེད་ཟེར་ལབ་པ་ཡིན་ན། ཞེ་ན་ཡང་ཁས་བླངས་པ་འགལ་བར་འགྱུར་ཏེ་རེད་བ། ཁས་བླངས་ནང་འགལ་རེད། ག་རེ་རེད་ཟེར་ན། བདེན་པ་ཁོ་རང་ཡང་ཡོན་ཏན་རེད། དེ་ལ་ཡང་བསྡུ་བ་ཞེས་པའི་ཡོན་ཏན་དེ་བརྟེན་པ་ཡིན་ན་ཡོན་ཏན་ལ་ཡོན་ཏན་བརྟེན་འགྲོ་གི་འདུག་ཁྱོད་རང་གི་ཡོན་ཏན་ལ་ཡོན་ཏན་གཉིས་པ་མི་བརྟེན་པ་ཁྱོད་རང་གིས་ཁས་བླངས་པ་རེད། ཁས་བླངས་པའི་ཕྱིར་རོ། དེ་ལའང་ཞེས་པ་ནས། འདི་ཡན་གྱིས་སློབ་དཔོན་ཕྱོགས་གླང་གིས་གཞན་སེལ་དོན་གཞན་དུ་འདོད་པར་དོགས་པ་རྒྱས་པར་བཀག་ནས་རང་འགྲེལ་དུ་གཞན་སེལ་ཡུལ་དུ་བྱས་པའི་རྟོག་པ་རྣམས་ཀྱི་བྱེད་ལས་དང་བཅས་པ་རྒྱས་པར་བསྟན་ཏོ། ད་དེ་ལའང་གཞན་ལས་ལྡོག་པ་དང་ཞེས་པ་ནས་འདིའི་བར་དུ་སློབ་དཔོན་ཕྱོགས་གླང་གིས་གཞན་སེལ་དེ་ཨ་ནི་རང་གི་གསལ་བ་རྣམས་ལས་རྫས་གཞན་དུ་ཨ་ནི་བརྗོད་པ་དེ་ཕ་གི་ཨ་ནི་ཕ་གི་ཕྱི་རོལ་བ་ལ་དོགས་པ་ཡོད་རེད། དེ་འདྲའི་དོགས་པ་འདི་རྒྱས་པར་བཀག་ནས་ཨ་ནི་རང་འགྲེལ་གྱི་ནང་ལ་ག་རེ་ཟེར་ན་གཞན་སེལ་ཡུལ་དུ་བྱས་པའི་རྟོག་པའི་བྱེད་ལས་ཏན་ཏན་ཡོད་རེད། རྟོག་པ་དེ་ཚོ་ཨ་ནི་བྱེད་ལས་ཨ་ནི་འགྲོ་སྟངས་དང་ཨ་ནི་རྟོག་པའི་བྱེད་ལས་དང་རྟོག་པ་རྣམས་ཀྱི་འགྲོ་སྟངས་དང་དེ་མང་པོ་ཞིག་གསུངས་བཞག་འདུག་དེ་ཡིན་ཙང་གཞན་སེལ་ཡུལ་དུ་བྱས་པའི་རྟོག་པ་རྣམས་ཀྱི་བྱེད་ལས་དང་བཅས་པ་རྒྱས་པར་བསྟན་ཏོ། ད་འདི་དེའི་གི་ང་རང་ཚོ་ད་གཞན་སེལ་ཟེར་ཡ་དེ་ད་ཨ་ནི་ཞོག་ཞོག་འདྲ་བོ་ཅིག་ད་ཚར་བ་རེད་རེད་པ། ཡིན་ན་ཡང་ད་ང་རང་ཚོ་འདི་སྐུ་འདི་མ་བལྟས་བྲེལ་ལ་ར་ཞིག་རྒྱབ་བྱས་ཞེ་དྲག་པའི་ནན་པོ་འདྲ་བོ་ཅིག་རེད་ཨ་སོང་མ་སོང་དྲན་པ་འདྲ་བོ་ཞིག་བྱུང་སྟེ། ཡིན་ན་ཡང་ད་སོ་སོའི་གང་ཤེས་པ་ཅིག་ད་ཅིག་ལབ་པའི་དབང་དུ་རེད། ཡིན་ན་ཡང་ད་གཙོ་བོ་དེ་ད་ལྟ་འདི་སྐབས་སུ་སྒྲ་ཡི་རྣམ་དབྱེ་ཟེར་ཡ་འདི་སྐབས་སུ་ལ་ཡ་ཨ་ནི་ཆོས་བརྗོད་ཀྱི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་དེ་བས་ཡག་པོ་ཅིག་ཁྱད་པར་གཞན་སྤང་བ་དང་ཁྱད་པར་གཞན་མི་སྤང་བ་ཟེར་ཡ་དེ་ཡག་པོ་ཅིག་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ་ཆོས་ཅན་གྱི་བརྗོད་པའི་སྒྲ་དང་ཆོས་བརྗོད་པའི་སྒྲ་གི་མཚན་གཞི་བཞག་སྟངས་དེ་ཁ་ཁ་བཞག་ཡོད་རེད། དེ་ཡང་བརྡ་རྒྱག་སྟངས་དེ་ཏོག་ཙམ་ལོགས་ཀ་བཞག་ཡོད་རེད། དེ་ཡིན་ཙང་དེ་བསམ་བློ་ཡག་པོ་ཅིག་བཏང་། དེ་དང་ད་ལྟ་འདིའི་སྐབས་སུ་ཏོག་ཙམ་མ་འདྲ་བ་ཡོད་རེད། དེ་བསམ་བློ་བཏང་། ཨ་ནི་ཆོས་བརྗོད་ཀྱི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་དེ་ཚོའི་སྐབས་ལ་ཨ་ནི་ཁྱད་གཞི་ལྟ་བུར་སྟོན་པ་དང་ཁྱད་ཆོས་ལྟ་བུར་སྟོན་པ་ཟེར་ཡ་གི་ཁྱད་གཞི་ཁྱད་ཆོས་དུ་སྟོན་ཚུལ་དེའི་གི་ཐོག་ནས་ད་ལྟ་འདི་ལ་ཡ་ཞུ་ཡ་དེ་ཕྱི་རོལ་བ་ལ་སྒྲ་དངོས་དབང་གིས་འཇུག་པ་ཡིན་ན། ཁྱད་གཞི་ལྟ་བུ་སྟོན་པ་ཟེར་ནས་དཔེར་ན་བ་ལང་གི་དཀར་པོ་ཟེར་ལབ་ཡོང་དུས་དཀར་པོ་ཁྱད་གཞི་ལྟ་བུ་སྟོན་ཟེར་ལབ་ཡོང་དུས་དཀར་པོ་དེ་རྟག་པར་རིགས་ཁྱད་གཞི་ལྟ་བུ་གནས་དགོས་རེད། ཁོ་དངོས་པོའི་གནས་ཚུལ་གྱི་དབང་གིས་འཇུག་པ་རེད་པ། དངོས་པོའི་གནས་ཚུལ་ལ་ཁོ་ཁྱད་གཞི་དུ་གནས་པའི་རྒྱུ་མཚན་གྱིས་ཁོ་འཇུག་གི་ཡོད་པ་སོང་ཙང་དངོས་པོའི་གནས་ཚུལ་གྱི་དབང་གིས་འཇུག་པ་ཡིན་ན་རྟག་པར་རིགས་ཁྱད་གཞི་ལྟ་བུ་གནས་དགོས་པ་ལས་དེ་མ་གནས་པར་སྒྲ་དཔེར་ན་བ་ལང་དཀར་པོ་ཟེར་ལབ་ཡོང་དུས་ཡང་ཁོ་དཀར་པོ་ཁྱད་གཞི་ལྟ་བུ་ཆགས་ཚར། ག་ས་དཀར་པོ་དེ་ཁྱད་ཆོས་ལྟ་བུ་ཆགས་ཚར་སོང་ཨ། འོ་དེ་འདྲ་ཡིན་ཙང་ཨ་ནི་དེ་གི་སྒྲ་དངོས་དབང་གིས་འཇུག་པ་མ་རེད། སྒྲ་བརྗོད་འདོད་ཀྱི་དབང་གིས་འཇུག་པ་རེད་ཟེར་ནས་ད་ལབ་ཡ་གཙོ་བོ་དེ་རང་ལུགས་དེ་ཕར་འགྲོ་གི་ཡོད་རེད། ཨ་ནི་ཡི་གེ་དོགས་པ་ཡོང་སྟངས་དང་དུས་ཚོད་ཀྱི་སྐོར་དེ་གཟབ་གཟབ་གནང་། འོ་འདུག་སེ་རེད། དེ་ནི་གཞན་དག་གས་ཞུ་ཡ་མེད། འོ་འདུག་སེ་ད་བསམ་བློ་གཏང་རྒྱུ་བྱེད། ད་གཉིས་པ་ལ་སོང་དུས། གཞན་སེལ་གྱི་སྤྱི་ངོས་བཟུང་བ་ཟེར་དེ་བྱེད། རེད་པ། གཞན་སེལ་གྱི་སྤྱི་ངོས་བཟུང་བ་ཟེར་ཡ་འདི། གཞན་སེལ་ལ་འཇུག་པ་སྒྲུབ་པ་ཟེར་ཡ་སྒང་གི་ས་བཅད་འདི་ནི་མ། ཨ་ནི་ལོག་ལྡོག་དང་སྤྱི་སེལ་མཚུངས་པའི་རྩོད་སྤོང་དང་། གཞན་སེལ་གྱི་སྤྱི་ངོས་བཟུང་བ་དང་བརྡ་ཡི་ཡུལ་ངོས་བཟུང་བ་གསུམ་ནང་ནས་གཉིས་པ། ཨ་ནི་གཞན་སེལ་གྱི་སྤྱི་ངོས་བཟུང་བ་ཟེར་བ། ད་མདོར་ན། ཨ་ནི་རྟོག་པའི་སྣང་བ། རྟོག་བཏགས་ཙམ་རེད། ཨ་ནི་དོན་རང་མཚན་དུ་མ་གྲུབ་པ་རེད་གསུངས་དུས། ད་རྟོག་པའི་སྣང་བ་དེ་ག་འདྲ་རེད་ལབ་དུས། རྟོག་པའི་སྣང་བ་དེ་ངོས་འཛིན་ཚུལ་རྒྱས་པར་བཤད་པ་ལ་ད་ཤིང་འཛིན་རྟོག་པ་ཟེར་ནམ་རྒྱུན་མིང་བཏགས་ས་འདྲ་བོ་དེ་ད་བརྗོད་བྱ་གི་ཆ་ནས་རེད་པ། ཤིང་འཛིན་རྟོག་པ་ལ་སྦྱར་ནས་གསུང་གི་ཡོད་པ་སོང་ཙང་བརྗོད་གཞིའི་ཆ་ནས་ཤིང་འཛིན་རྟོག་པ་ཟེར་ང་ཚོའི་ནམ་རྒྱུན་ཡོངས་གྲགས་ཀྱི་འོ་དེ་འགོ་ཚུགས་ས་འདི་ནས་ཚུགས་ཀྱི་རེད། དེ་ལ་ས་བཅད་གཉིས་ཕྱེ་ནས་ཡུལ་སྤྱིའི་གནས་ཚུལ་དང་། དེ་སྣང་གི་བློ་ཡི་འཇུག་ཚུལ་ལོ་བྱེད། དང་པོ་ལ། ཡུལ་སྤྱིའི་གནས་ཚུལ་དེ་ལ། ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་དང་། དེ་ལ་སྣང་བ་བསམ་ངོའི་བདེན་པ་ཙམ་དུ་སྒྲུབ་པ་དང་། དོན་དམ་དུ་བདེན་པ་དགག་པ་དང་། དེས་ན་དེ་འཛིན་འཁྲུལ་བ་སྒྲུབ་པ་དང་། འཁྲུལ་བ་གཞི་མེད་དུ་འབྱུང་བ་ཐལ་བ་སྤངས་པའོ། ས་བཅད་ལྔ། ད་དང་པོ། ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་ཟེར་ཡ་དེ་གསུངས་དུས། ཨ་ནི། འཕྲོས་སྟངས་ཀྱི་རེད་པ། འདིའི་མ་གཞུང་དེ་མ་འཕྲོས་སྟངས་ཀྱི་བཤད་ཡོང་དུས་གོང་ལ། དང་པོ་ནི། སྔར་དེ་ཕྱིར་གཞན་སེལ་ཡུལ་ལ་ནི་ཞེས་པའི་འགྲེལ་པར། རེད་པ། ཡི་གེ་གང་དེ་ལ། དེ་ཕྱིར་གཞན་སེལ་ཡུལ་ལ་ནི་དེ་ལྡན་ཕྱོགས་ལ་བརྗོད་པ་གསལ་གསུངས་ས་གི་ཚིག་འདིའི་ཁ་ཐུག་ལ། ཨ་ནི་རང་འགྲེལ་གྱི་ནང་ལོགས་ལ་ཡ། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཅེས་བཤད་ནས། ད་ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་ཟེར་ལབ་དུས་ད་ལྟ་ང་ཚོས་ཨ་ནི་ལོག་པ་དང་ལྡོག་པ་གཉིས་བཤད་ནས། ལྡོག་པ་ཆོས་ཅན་སྤྱི་དང་ལོག་པ་གཉིས་ཚོགས་ཀྱི་བྱེ་བྲག་ཟེར་ལབ་ཀྱི། ལྡོག་པ་ཆོས་ཅན་སྤྱི་དེ་སྤྱི་ལ་བཞག་དེ་ཨ་ནི་དངོས་མེད་དང་ལོག་པ་གཉིས་ཚོགས་ཀྱི་བྱེ་བྲག་དེ་ཨ་ནི་དངོས་པོ་དོན་རང་མཚན་ལ་བཞག་ཅེས་གསུང་སྟངས་ཀྱིས་གསུངས་པ་རེད་པ། འོ་དེའི་སྐབས་སུ་ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་དུས། ཨ་ནི་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཟེར་ལབ་དུས། དོན་སྤྱི་འཛིན་པའི་ད་རྟོག་པ་ལ་སྣང་བ་ཙམ་གྱི་སྒོ་ནས་བཞག་གི་རེད་ཟེར་བཟོ་འདྲ་བོ་ཅིག་བྱེད་དུས། ཨ་ནི་དེ་རྟོག་བཏགས་ལ་བཞག་པ་རེད་པ། སྣང་བའི་ཕྱིར་ཅེས་བཤད་ནས། ད་དེ་རང་འགྲེལ་གྱི་གཞུང་རེད་ད། ཡང་གཞུང་འདི་ཡི་མཚམས་སྦྱོར་དེར་རེད་པ། ད་ལྟ་ཐ་དད་དངོས་རྣམས་ལ་བརྟེན་ནས་ཞེས་པའི་ད་ལྟ་ཤིང་འཛིན་རྟོག་པའི་ཨ་ནི་གཞུང་འགོ་ཚུགས་ས་འདི་ནི་མ། ཨ་ནི་གཞུང་གི་མཚམས་སྦྱོར་ལ་ཡང་ག་རེ་འདུག་ཟེར་ལབ་ན། གཞན་ལས་ལྡོག་པ་ཇི་ལྟར་སྤྱི་ཡིན་ཞེ་ན། དེ་ནི་སྔར་གྱི་སྐབས་དེར་བཤད་ཟིན་ཏོ་ཞེས་གསུངས་སོ། ད་རང་འགྲེལ་གྱི་ཚིག་ལ། སྤྱི་ཇི་ལྟ་བུ་ཡིན་པ་ནི་བཤད་ཟིན་ཏོ་ཟེར་འདུག་བ། དེ་གསུངས་དུས། གཞུང་འདི་གི་མཚམས་སྦྱོར་དུ་གཞན་ལས་ལྡོག་པ་ཇི་ལྟར་སྤྱི་ཡིན་ཞེ་ན་དྲི་བ་སླེབས་ཡོང་དུས་གོང་ན་དེ་ནི། སྔར་གྱི་སྐབས་དེར་ཟེར་ལབ་དུས། གཞན་སེལ་ཡུལ་ལ་ནི་ཞེས་པའི་སྐབས་སུ་ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཟེར་ནས་རང་འགྲེལ་གྱིས་གསུངས་པའི་སྐབས་དེ་ལ་ཡང་བཤད་ཟིན་ཏོ་ཞེས་གསུངས་སོ། དེའི་བབས་ས་ངོ་མ་དེ་ག་རེ་བབས་པ་རེད་ཟེར་ལབ་ན། གཞུང་འདིའི་འཕྲོས་ས་དེ། དེའི་ཕྱིར་གཞན་སེལ་ཡུལ་ལ་ནི་ཞེས་པའི་རང་འགྲེལ་གྱི་སྐབས་སུ། སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཟེར་ནས་ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་བཀོད་པ་དེ་ནི་དེ་ནི་བ་འཕྲོས་ཀྱི་ཨ་ནི་ལྡོག་པ་སྤྱི་ཡིན་པ་དེ། ཨ་ནི་སྤྱི་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་དུས་སྔར་གྱི་སྐབས་དེར་བཤད་ཟིན་ཏོ་གསུངས་པ་རེད། ད་འོ་ན་ད་འདིའི་སྐབས་འདི་ལ་དེ་ནི་སྔར་གྱི་སྐབས་དེར་བཤད་ཟིན་ཏོ། དེའི་དོན་དེ་སྔར་རྒྱས་པར་མ་བཤད་པ་དེ་ད་ལྟ་འདི་ལ་ཡང་ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་རྒྱས་པར་འཆད་པའི་ཆེད་དུ་ཤིང་འཛིན་རྟོག་པའི་ཤིང་དེ་གཞུང་དེ་གསུངས་པ་ཡིན་ཟེར་ལབ་ཀྱི། ད་མཚམས་སྦྱོར་སྟངས་འདྲ་བོ་དེ་འདུག་སེ་ཅིག་རྒྱག་དགོས་རེད། འོ་ན་གཞུང་འདི་ཡི་དགོས་པ་གང་ཡིན་ཞེ་ན། བྲམ་ཟེ་ཆེན་པོ་ན་རེ། དེས་བློ་བསམ་པའི་དབང་གིས་སྤྱི་ཡིན་པའི་རྒྱུ་མཚན་སྔར་རྒྱས་པར་མ་བཤད་པས་འདིར་འཆད་ཅེས་གསུངས་པ་ལྟར་སྔར་གྱི་རང་འགྲེལ་ལ་གཞུང་འདིས་འཕྲོས་སོ་གསུངས། རེད་པ། ག་རེ་གསུང་གི་ཡོད་རེད་ཟེར་ལབ་ན། དེའི་ཕྱིར་གཞན་སེལ་ཡུལ་ལ་ནི་ཞེས་པའི་གཞན་སེལ་ནི་འགྲེལ་པ་ལ་ཡང་ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཕྱིར་ཟེར་བཤད། དེའི་མདོར་བསྟན་གྱི་ཚུལ་དུ་བཤད་པ་དེ་བཤད་ཟིན་པ་རེད། འོ་ན་ད་ཁྱེད་རང་ག་རེ། ད་འདི་འོག་ནས་ག་རེ་གསུང་གི་ཡིན་ཟེར་ལབ་ན། འོ་དེ་ལྟར་བཤད་པ་དེ་རྒྱས་པར་མ་བཤད་པ་ཡིན་ཙང་དེ་རྒྱས་པར་འཆད་པའི་ཆེད་དུ་ཨ་ནི་ཐ་དད་དངོས་རྣམས་ལ་བརྟེན་ནས་ཞེས་པའི་རྩ་བ་ནས་མར་བྱས་ནས་ཤིང་འཛིན་རྟོག་པའི་གཞུང་དེ་གསུང་མར་བཤད་ཀྱི་ཡིན་གསུང་ཡག་ཚུལ་འདྲ་བོ་ཅིག་རེད་འདུག་བ། དེ་གསུང་དུས་གོང་ལ། མཁས་གྲུབ་རིན་པོ་ཆེས་རང་འགྲེལ་ལས་མར་འཕྲོས་སྟངས་དེ་མ་རེད་གསུང་གི་ཡོད་རེད། རེད་པ། ད་ལྟ་དེ་རང་འགྲེལ་གྱི་གཞུང་ལས་མར་འཕྲོས་ཀྱི་རེད་ཟེར་ཡ་དེ་མ་རེད། གང་ཞིག་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་གནས་ཤིང་ཞེས་པའི་ཨ་ནི་གཞན་སེལ་གྱི་ཡ་གི་དངོས་པོའི་གནས་ལུགས་གཏན་ལ་འབེབས་པའི་གཞུང་དེ་ལས་མར་འཕྲོས་བྱས། དངོས་པོའི་གནས་ལུགས་གཏན་ལ་འབེབས་ཡོང་དུས། མ་ཞིག་པ་ལས་ལྡོག་པ་དང་རྟག་པ་ལས་ལྡོག་པ་ལ་སོགས་པའི་ལྡོག་པ་ཨ་ནི་མང་པོ་ཅིག་ཚོགས་པ་ཨ་ནི་གསུངས་པའི་སྐབས་དེ་ནས་མར་འཕྲོས་ནས། ད་ལྟ་འདིའི་སྐབས་སུ་ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་སྤྱི་འཛིན་གྱི་བློ་ལ་སྣང་བའི་ཟེར་གཞུང་དེ་ནས་མར་ག་ས་དེ་མ་རེད། རྩ་བ་ཨ་ནི་ག་ས་འདི་སྔར་གྱི་སྐབས་དེར་བཤད་ཟིན་ཏོ་ཟེར་ཡ་གི་བཤད་ཟིན་གྱི་རྒྱག་ས་དེ་ཨ་ནི་གང་ཞིག་དངོས་ཀུན་རང་བཞིན་གྱིས་ཟེར་ཡ་གི་རྩ་བ་དེ་རེད་མ་གཏོགས། ཨ་ནི་རང་འགྲེལ་མ་རེད་གསུང་གི་ཡོད་རེད། དེའི་ཁྱད་པར་དེ་ག་བ་ནས་ཡོང་བ་རེད་ཟེར་ལབ་ན། མཁས་གྲུབ་རིན་པོ་ཆེས་རང་འགྲེལ་དང་རྩ་བ་གཉིས་དེ་འཇུག་པ་གཅིག་གིས་བརྩམས་པ་ཞལ་གྱིས་བཞེས་ཀྱི་མེད་པ་ཡིན་པ་འདྲ། རེད་པ། དེ་ཧ་གོ་དགོས་ཀྱི་རེད་ད། མ་གི་འོག་ལ་ཡ་ཡོང་གི་རེད། ཨ་ནི་རྒྱལ་ཚབ་རིན་པོ་ཆེས་རང་འགྲེལ་དང་རྩ་བ་གཉིས་འཇུག་པ་གཅིག་གིས་བརྩམས་པ་ཡིན་ཙང་། ཐ་དད་དངོས་རྣམས་ལ་བརྟེན་ནས་ཞེས་པའི་ཕ་གི་ཤིང་འཛིན་རྟོག་པའི་གཞུང་གི་རྩ་བ་འདི་ཚོ། ཡ་གི་སྒང་གི་གཞན་སེལ་གྱི་སྤྱི་ངོས་བཟུང་བ་ད་ལྟ་ངོས་བཟུང་བ་ད་ལྟ་ལོག་རྟོག་དང་སྤྱི་མཚན་མཚུངས་པའི་རྩོད་སྤོང་ཡོད་ས་གི་གཞུང་དེ་ནི་མ། རང་འགྲེལ་གྱི་ནི་མ་འཕྲོས་ཆོག་པ་དེ་ག་རེ་ཟེར་ན། སྔ་མའི་གཞུང་གི་རང་འགྲེལ་དེ་དེ་སྔོན་ལ་རྩོམ་ཚར་བ་ཡིན་ཙང་དེའི་རང་འགྲེལ་ལས་ད་ལྟ་འདི་འོག་མ་གི་རྩ་བ་དེ་མ་འཕྲོས་ཚུལ་དེ་ཡོང་ཆོག་གི་ཡོད་རེད། མཁས་གྲུབ་རིན་པོ་ཆེས་དེ་ཞལ་གྱིས་བཞེས་ཀྱི་ཡོད་ས་མ་རེད། ཕ་གི་ཊཱིཀ་ཆེན་ལ་དགག་པ་ཡོད་རེད། དེ་འོག་ལ་མ་གི་དགག་པ་ཡོད་རེད། གཞན་སེལ་དང་ཁ་ས་རང་འགྲེལ་དང་རྩ་བ་གཉིས་འཇུག་པ་གཅིག་གིས་བརྩམས་པའི་ཉེས་པ་མེད་ཟེར་ན་དེ་ཡང་ཨ་ནི་བསྒྲུབ་བྱ་རེད་གསུངས་ཀྱི་དགག་པ་ཡོད་རེད། འདུག་བྱས་ནས་ཡང་འཆད་ཚུལ་འདིའི་སྐབས་སུ་ཡང་འཕྲོས་ཚུལ་འདིའི་སྐབས་སུ་ནི་གསུང་སྟངས་མ་འདྲ་བ་དེ་ཅིག་བྱས། ད་ང་ཚོ་རྩ་བ་ལ་མ་ཚིག་འགྲེལ་དེ། ད་འདིའི་སྐབས་སུ་ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་པ་ཟེར་ཡ་དེ་ལ་ནི། རྩ་བ་བྱས་ན། ཨ་ནི་ཐ་དད་དངོས་རྣམས་ལ་བརྟེན་ནས། དོན་གཅིག་ཏུ་ནི་སྣང་བའི་བློ། གང་གིས་རང་གི་ངོ་བོ་ཡིས། གཞན་གྱི་ངོ་བོ་སྒྲུབ་བྱེད་པ། སྒྲུབ་བྱེད་དེ་དག་ཐ་དད་ཀྱང་ཐ་དད་མིན་པ་ག་ས། སྒྲུབ་བྱེད་དེ་དག་ཐ་དད་ཀྱང་ཐ་དད་མིན་པ་ལྟ་བུ་ན། དངོས་རྣམས་ངོ་བོ། སྒྲུབ་བྱེད་དེ་དག་ཐ་དད་ཀྱང་དངོས་རྣམས་ངོ་བོ་འགའ་ཞིག་ཐ་དད་མིན་པ་ལྟ་བུ་ན་ཡིན་པ་རེད། འོ་འདུག་སེ་བྱེད་དུས་གང་ཅིའི་ཤོ་ལོ་ཀ་གཉིས་འདུག་རེད་པ། ད་འདིའི་དོན་དེ་མར་གསུངས་ཡོང་དུས། ཨ་ནི། ཚིག་འགྲེལ་དེ་ལ་ཡ། ཤིང་མ་ཡིན་ལས་ཐ་དད་པའི་ཤིང་གསལ་གྱི་དངོས་པོ་རྣམས་ལ་བརྟེན་ནས། ཤིང་གསལ་གྱི་དོན་རྣམས་རིགས་གཅིག་ཏུ་སྣང་བའི་ཤིང་གི་སྤྱི་འཛིན་གྱི་བློ་ཆོས་ཅན། དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཏེ། རང་གི་ངོ་བོ། ཤིང་མ་ཡིན་ལས་ལོག་པར་སྣང་བའི་སྒྲ་དོན་གཟུང་ཡུལ་དུ་བྱས་པ་ཡིས། ཤིང་གསལ་གཞན་གྱི་ཐུན་མོང་མ་ཡིན་པའི་ངོ་བོ་གཟུང་ཡུལ་དུ་བྱས་ནས་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་པའི་ཕྱིར། རེད་པ། ཐ་དད་དངོས་རྣམས་ལ་བརྟེན་ནས། ཨ་ནི་དོན་གཅིག་ཏུ་ནི་སྣང་བའི་བློ། དེ་ཨ་ནི་རྩོད་གཞི་དེ་བྱས། གང་གིས་རང་གི་ངོ་བོ་ཡིས། གཞན་གྱི་ངོ་བོ་སྒྲུབ་བྱེད་པ་ཟེར་དུས་རྟགས་དེ་བྱས། ཨ་ནི་ཀུན་རྫོབ་ཟེར་དུས་དང་བ་གི་ག་རེ་ཟ། གསལ་བ་ལ་བཞག་བྱས་དོན་དག་དེ་ག་རེ་གསུང་གི་འདུག་ཟེར་ལབ་ན། ཤིང་མ་ཡིན་པ་ལས་ཐ་དད་པའམ་འགལ་བའི་ཟེར་དགོས་རེད་པ། ཨ་ནི་ཤིང་གསལ་གྱི་དངོས་པོ་རེད་པ། ཤིང་གསལ་ཤ་ཤུག་ལ་སོགས་པའི་དངོས་པོ་རྣམས་ལ་བརྟེན་ནས། ཨ་ནི་ཤིང་གསལ་གྱི་དོན་རྣམས་རིགས་གཅིག་ཏུ་སྣང་བའི་ཤིང་གི་སྤྱི་འཛིན་གྱི་བློ་ཟེར་ལབ་དུས་ང་རང་ཚོ་ནམ་རྒྱུན། སྐབས་འདིའི་དངོས་བསྟན་གྱི་ཤིང་འཛིན་རྟོག་པ་དང་། སྤྱིར་ཤིང་འཛིན་རྟོག་པ་མི་འདྲ་ཟེར་བསྡད་ཡ་དེ་འདི་འདྲ་ཅིག་ལ་གསུང་གི་ཡོད་རེད། རེད་པ། སྐབས་འདིའི་དངོས་བསྟན་གྱི་ཤིང་འཛིན་རྟོག་པ་དེ། ཤིང་གསལ་མཐོང་བའི་མངོན་སུམ་གྱི་བག་ཆགས་ལས་བྱུང་ནས་རེད་པ། ཤིང་གསལ་མཐོང་བའི་མངོན་སུམ་གྱི་བག་ཆགས་ལ་བརྟེན་ནས་བྱུང་ཞིང་། ཤིང་གསལ་ལ་བརྒྱུད་ནས་ཨ་ནི། ཤིང་གསལ་ལ་བརྒྱུད་ནས་སྐྱེ་བ་ཟེར་ལབ་ཀྱི་རེད། གང་ཅི། ཤིང་གསལ་མཐོང་བའི་མངོན་སུམ་གྱིས་སྐྱེ། མངོན་སུམ་དེའི་བག་ཆགས་ཀྱི་སད་སྟོབས་ཀྱིས་ཨ་ནི་ཤིང་འཛིན་རྟོག་པ་ཅིག་སྐྱེ་ཡོང་དུས། དེ་འདྲའི་ཤིང་འཛིན་རྟོག་པ་དེ་ཤིང་འཛིན་རྟོག་པ་བློ་དོན་མཐུན་གྱི། དེ་ཡང་ཤིང་གསལ་གྱི་དངོས་པོ་རྣམས་ལ་བརྒྱུད་ནས་བརྟེན་པའི་ཨ་ནི་བརྒྱུད་ནས་སྐྱེ་བའི་ཨ་ནི་ཤིང་འཛིན་རྟོག་པ། ཤིང་འཛིན་པའི་རྟོག་པ་ཅིག་རེད་པ། ཤིང་གི་དོན་སྤྱི་གཟུང་ཡུལ་དུ་བྱེད་པའི་རྟོག་པ་ཅིག་ལ་ཟེར་དགོས་ཀྱི་རེད། ཨ་ནི་སྤྱིར་བཏང་ཤིང་འཛིན་རྟོག་པ་ཡིན་ན་དེ་འདྲའི་རང་ད་ཆགས་ཀྱི་མ་རེད་པ། འོ་འདུག་སེ་རེད། ཨ་ནི་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཀུན་རྫོབ་པ་ཡིན་ཟེར་ལབ་དུས་ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་ཀྱི་ཡོད་རེད་པ། ཨ་ནི་ག་རེ་རེད་ཟེར་ལབ་ན་ཀུན་རྫོབ་བདེན་པ་ཞེས་པའི་ཚིག་ཟུར་གྱི་ཀུན་རྫོབ་དེ་ལ་ཨ་ནི་བློ་ཀུན་རྫོབ་པ་རྟོག་པ་བཞག་གི་ཡིན། བློ་ཀུན་རྫོབ་པ་རྟོག་པ་དེའི་ངོ་ལ་བདེན་ཞིང་དོན་ལ་ཨ་ནི་དོན་དམ་པར་མ་གྲུབ་པའམ་བདེན་པ་མ་ཡིན་པ་ཡིན་ཙང་ཀུན་རྫོབ་བདེན་པ། འོ་འདུག་སེ་བྱས་ནས་ལབ་དུས་དེ་འདྲའི་བློ་ཀུན་རྫོབ་པ་དེ་ལ་ཨ་ནི་ཤིང་འཛིན་རྟོག་པ་ལྟ་བུ་དེ་འདྲའི་གི་རྟོག་པ་ཞིག་བཞག་དགོས་ཀྱི་རེད། ག་རེ་རེད་ཟེར་ལབ་ན། ཀུན་རྫོབ་ཨ་ནི་བློ་ཀུན་རྫོབ་པ་ཡིན་ཏེ། ཡིན་པའི་རྒྱུ་མཚན། རང་གི་ངོ་བོ་ཤིང་མ་ཡིན་ལས་ལོག་པར་སྣང་བའི་སྒྲ་དོན་གཟུང་ཡུལ་དུ་བྱས་པ་ཡིས་ཟེར་བ། ཤིང་མ་ཡིན་པ་ལས་ལོག་པར་སྣང་བའི་ཨ་ནི་སྣང་བ། ཨ་ནི་སྒྲ་དོན་ཟེར་ན་སྒྲ་སྤྱི་དང་དོན་སྤྱི་དེ་གཟུང་ཡུལ་དུ་བྱས་པ་ཡིས། ཤིང་གསལ་གཞན་གྱི་ཐུན་མོང་མ་ཡིན་པའི་ངོ་བོ་གཟུང་ཡུལ་དུ་བྱས་ནས་མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་པའི་ཕྱིར། ད་སྒྲ་སྤྱི་དོན་སྤྱི་དེ་སྣང་བའི་སྟོབས་ཀྱིས་ཤིང་གསལ་གྱི་ངོ་བོ་ཐུན་མོང་མ་ཡིན་པ་དེ་ཨ་ནི་གཟུང་ཡུལ་དུ་བྱེད་མ་ཐུབ་པ་རེད། དེ་འདྲ་ཡིན་ཙང་ཨ་ནི་དོན་དམ་པ་ཨ་ནི་དངོས་པོའི་གནས་ཚུལ་ཟེར་ན་མི་འདུག་དོན་དམ་པ་ཤིང་གི་གསལ་བ་ལ་སོགས་པ་དེ་ཚོ་དོན་དམ་ལ་བཞག་ནས། རེད་པ། དོན་དམ་ལ་བཞག་ནས་དེ་འདྲའི་ཤིང་གསལ་རྣམས་ཀྱི་དོན་དམ་གྱི་གནས་ཚུལ་དེ་ཇི་ལྟ་བ་བཞིན་དུ་རྟོགས་པ་ལ་སུས་སྒྲིབ་པ་རེད་ཟེར་ལབ་ན། ཨ་ནི་བློ་ཀུན་རྫོབ་པ་རྟོག་པ་དེས་ཨ་ནི་སྒྲ་དོན་གཟུང་ཡུལ་དུ་བྱས་པ་དེས་སྒྲིབ་པ་རེད། དེ་ཡིན་ཙང་དེ་འདྲའི་བློ་ཀུན་རྫོབ་པ་དེ་ལ་ཨ་ནི་དོན་དམ་མངོན་སུམ་དུ་མཐོང་བའམ་དོན་དམ་པའི་གནས་ལུགས་ཇི་ལྟ་བ་བཞིན་དུ་མཐོང་བ་ལ་སྒྲིབ་པར་བྱེད་པའི་ཆ་ནས་ཨ་ནི་ཀུན་རྫོབ་ཟེར་ནས་ཨ་ནི་སྒྲ་བཤད་དགོས་ཀྱི་རེད་གསུངས་ཀྱི། མཐོང་བ་ལ་སྒྲིབ་པར་བྱེད་པའི་བློ་ཡིན་པའི་ཕྱིར་བྱས། ཤིང་གསལ་རྣམས་རྫས་ཐ་དད་ཀྱང་། སྤྱི་བློ་ལ་རིགས་ཐ་དད་མིན་པ་ལྟ་བུར་སྣང་བ་ལ་རྒྱུ་མཚན་ཡོད་དེ། བློ་དེས་རྫས་ཐ་དད་པ་ཉིད་གཟུང་ཡུལ་དུ་མཐོང་བ་ལ་སྒྲིབ་ཞིང་རེད་པ། དེ་འདྲའི་ནི་ཤིང་གི་སྤྱི་བློ་དེས་ རྫས་ཐ་དད་པ་ཉིད་གཟུང་ཡུལ་དུ་ཟེར་དུས་ཤིང་གསལ་ཁོ་རང་ཚོ་གནས་ཚུལ་རྫས་ཐ་དད་འམ་རང་བཞིན་ཐ་དད་དུ་གནས་ཏེ་ཡོད་པ་དེ་གཟུང་ཡུལ་དུ་མཐོང་བ་ལ་སུས་སྒྲུབ་པ་རེད་ཟེར་ན། དོན་སྤྱི་སྣང་བའི་སྟོབས་ཀྱིས་བསྒྲུབས་ནས་བསྒྲུབས་ཤིང་། ཤིང་གསལ་གྱི་དངོས་པོ་རྣམས་རང་མ་ཡིན་ལས་ལོག་པར་རང་རྒྱུ་ལས་སྐྱེས་པའི་ངོ་བོ་འགའ་ཞིག་གིས་དེ་ལྟར་སྣང་བའི་ཕྱིར། རེད་བ། ཤིང་གསལ་ཁོ་རང་ཚོ་རང་མ་ཡིན་པ་ལས་ལོག་པར་ལབ་དུས་ཤིང་གསལ་དེ་ཤིང་མ་ཡིན་པ་ལས་ལོག་པར་རེད། ཤིང་གསལ་ཁོ་རང་རང་ཉིད་སྐྱེས་ཙམ་ནས་ཤིང་མ་ཡིན་པ་ལས་ལོག་པའི་ངོ་བོ་སྐྱེས་བསྡད་ཡོད་རེད་ལབ་དུས་རང་ཉིད་གྲུབ་ཙམ་ནས་ཤིང་གི་ངོ་བོ་གྲུབ་བསྡད་ཡོད་རེད། དེ་ཨ་ནི་རང་ཉིད་གྲུབ་ཙམ་ནས་རང་མ་ཡིན་ལས་ལོག་པ་དེ་རང་རྒྱུ་ལས་སྐྱེས་པའི་ངོ་བོ་འགའ་ཞིག་གིས་ཨ་ནི་ཁོ་རང་ལ་ཡང་ཤིང་ཡིན་པ་སྣང་བ་རེད་ཟེར་ལབ་སོང་བ་རེད་བ། དེ་ལྟར་སྣང་བའི་ཕྱིར་གསུངས། ད་འདིའི་ཁ་ཐོག་དེ་ལ་སྤྱིར་བཏང་སོ་སོའི་གོ་བློ་ཡུལ་ལ་འཆར་བ་ལ་ཧ་ཅང་དཀའ་ལས་ཁག་པོ་ནི་མཁྲེགས་པོ་རེད་བསྡད་ཡ་ཅིག་ག་རེ་ཡོད་རེད་ཟེར་ལབ་ན། སྒང་དེ་ལ་ཤིང་གསལ་གྱི་དོན་རྣམས་རིགས་གཅིག་ཏུ་སྣང་བའང་ཟེར་གྱི་འདུག་བ། འོ་དེ་ལ་ཐ་དད་མིན་པར་ལྟ་བུར་སྣང་བའང་ཟེར་གྱི་འདུག་བ། ད་དེ་ཚོ་ལ་ཡ་ངེས་པར་དུ་བསམ་བློ་བཏང་དགོས་རེད་བ། གཞན་ཀོ་ཞེ་དྲག་ད་ནི་གནད་འགག་དེ་འདྲས་ཅིག་རེད། ཨ་ནི་དཔེར་ན། ཤ་ཤུག་ཤིང་དུ་འཛིན་པའི་རྟོག་པ་ལྟ་བུ་ཅིག་ལ་བསམ་བློ་བཏང་ན། ཤ་བ་དང་ཤུག་པ་གཉིས་པོ་དེ་ཤིང་ཡིན་པ་རིགས་གཅིག་ཏུ་སྣང་ཟེར་ལབ་ན་གོ་རྒྱུ་ཅིག་སླེབས་ཡོང་གི་རེད། རེད་བ། ང་རང་ཚོ་མ་གི་འོག་དེ་ལ་འདི་འདྲས་ཅིག་ཡོད་རེད། ཤིང་འཛིན་རྟོག་པ་ཁོ་རང་གི་མ་གི་རང་བཞིན་དེ་འཛིན་རྣམ་རྟོག་ལ་ཞེས་ཡ་གི་ཁ་ཐུག་དེ་ལ། རྟོག་པ་ལས་ཤིང་མ་ཡིན་ལས་ལོག་པར་འདྲེས་ནས་སྣང་ཞིང་ཟེར་ཡ་ཅིག་ཡོད་རེད། དོན་དག་དེ་ག་རེ་རེད་ཟེར་ལབ་ན། རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་འདྲེས་ནས་སྣང་ཟེར་ཏེ་ལོག་པར་འདྲེས་ནས་སྣང་ཟེར་ལབ་དུས་དོན་དག་རྟོག་པ་ལ་ཤིང་ཡིན་པར་སྣང་གི་རེད་ཟེར་ཡ་བཟོ་འདྲ་བོ་ཅིག་རེད། དེ་ཟེར་དུས། འདྲེས་ནས་སྣང་ཞིང་སོ་སོ་མི་སྣང་བས་གསུངས་ཡོད་རེད། དེ་ཟེར་དུས་ཤ་ཤུག་ཤིང་དུ་འཛིན་པའི་རྟོག་པ་དེ་ལ་ཤ་ཤུག་གཉིས་པོ་དེ་ཤིང་ཡིན་པར་སྣང་ཚུལ་ད་ག་རང་གིས་ཤ་ཤུག་གཉིས་པོ་དེ་རིགས་གཅིག་ཏུ་སྣང་ཟེར་དགོས་པའི་བཟོ་འདྲ་ཞིག་སླེབས་ཀྱི་རེད། རེད་བ། ཤ་ཤུག་གཉིས་ཤིང་དང་རིགས་གཅིག་ཏུ་སྣང་གི་རེད། ག་རེ་ཟེར་ན་ཤ་ཤུག་གཉིས་ཤིང་ཡིན་པར་སྣང་གི་རེད། ཤ་ཤུག་གཉིས་ཤིང་ཡིན་པར་སྣང་ཚུལ་ད་ག་རང་གིས་ཤ་ཤུག་གཉིས་ཤིང་དང་རིགས་གཅིག་ཏུ་སྣང་ཚུལ་དེ་རེད། འོ་འདུག་ཟེར་ནས་ལབ་དགོས་ངེས་ར་ཅིག་ཡོད་རེད་དེ། ཊིཀ་ཆེན་གྱི་ནང་ལོགས་ལ་ནི་རིགས་ཐ་དད་མིན་པ་ལྟ་བུ་དང་རང་བཞིན་ཐ་དད་མིན་པ་ལྟ་བུ་གཉིས་ཀ་ལ་སྦྱར་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་རིགས་གཅིག་ཏུ་སྣང་ཚུལ་དང་ཨ་ནི་རང་བཞིན་གཅིག་ཏུ་སྣང་ཚུལ་གཅིག་པ་འདྲ་བོ་བྱས་ནས་བཞག་བཞག་འདུག་དེ་ཟེར་དུས་དཔེར་ན་ཤིང་འཛིན་རྟོག་པ་ལྟ་བུ་ཅིག་ལ་བསམ་བློ་བཏང་པ་ཡིན་ན་ང་རང་ཚོས་ད་ལྟ་འདིའི་སྐབས་སུ་ཤིང་འཛིན་རྟོག་པ་ཟེར་ཡ་དེ་ཤིང་གསལ་ཐ་དད་པ་རྣམས་ཤིང་དུ་ཨ་ནི་འཛིན་པའི་རྟོག་པ་བྱེ་བྲག་པ་ཅིག་ལ་བསམ་བློ་བཏང་ཡོང་དུས་གོང་ལ་ཤིང་གསལ་ཐ་དད་པ་རྣམས་ཤིང་དུ་འཛིན་པའི་རྟོག་པ་དེ་ལ་ཤིང་གསལ་ཐ་དད་པ་རྣམས་ཤིང་དུ་རིགས་གཅིག་ཏུ་སྣང་ཟེར་ལབ་དུས་ཤིང་གསལ་ཐ་དད་པ་ཐམས་ཅད་ཤིང་ཡིན་པར་སྣང་ཟེར། ཤིང་ཡིན་པར་སྣང་ཟེར་ལབ་དུས་ཤིང་ཡིན་པར་སྣང་ཚུལ་ད་ག་རང་གིས་ཨ་ནི་ཤིང་ཡིན་པར་རིགས་གཅིག་ཏུ་སྣང་ཟེར་ཅིག་བྱས། དེའི་སྣང་ཚུལ་དེ་ག་རེ་ཟེར་དགོས་རེད། སོ་སོ་མི་སྣང་ཟེར་ཡ་དེ་ཤིང་གསལ་རྣམས་ཤིང་དང་སོ་སོ་དུ་སྣང་གི་མ་རེད་ཟེར་ཡ་བཟོ་འདྲ་བོ་ཅིག་རེད་པ། ད་འོ་ན་ཁོ་ལ་ཡང་སོ་སོ་སྣང་བའི་སྣང་ཚུལ་ཅིག་ཡོད་རེད་པས་ཟེར་ལབ་ན། སོ་སོ་སྣང་བའི་སྣང་ཚུལ་དེ་ཁོ་རང་ལ་ད་ལྟ་དེ་འདྲ་བཞག་ཡོང་དུས་གོང་ལ་སོ་སོ་སྣང་བའི་སྣང་ཚུལ་ཅིག་དགོས་པའི་དགོས་པའི་བཟོ་འདྲ་ཅིག་ཡོད་རེད། ང་རང་ཚོ་མེད་ན་དཀའ་ལས་ག་རེ་ཡོད་རེད་ཟེར་ལབ་ན། རྟོག་པ་དེ་ལ་ཨ་ནི་ཟླ་བ་དང་སྐར་མ་ལྟ་བུའི་སྣང་ཚུལ་དང་ཨ་ནི་ག་རེ་ཟེར་དགོས་རེད། ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་ཚུལ་ཟེར་ལབ་ནས་སྣང་ཚུལ་གཉིས་སླེབས་ཡོང་དུས་གོང་ལ་ད་ལྟ་དེ་ཆུ་དང་འོ་མ་འདྲེས་པ་ལྟ་བུའི་སྣང་ཚུལ་ཟེར་དུས་ཤིང་གསལ་ནས་ཡར་ཤིང་ལ་བརྩིས་ཡོང་དུས་གོང་ལ་ཤིང་གསལ་རྣམས་ཤིང་དང་གཅིག་ཏུ་སྣང་ཟེར། དེ་ནས་ཡང་ཤིང་དེ་ཉིད་ཤིང་གསལ་དང་གཅིག་ཏུ་སྣང་མི་སྣང་ཟེར་དུས་ཕལ་ཆེར་སྣང་ཟེར་ཡ་ཡོད་ས་མ་རེད། རེད་བ། དེ་བསམ་བློ་བཏང་དང་། ཤིང་དེ་ཉིད་ཤིང་གསལ་དང་གཅིག་ཏུ་སྣང་སོང་ན་དེ་ནི་ག་ལེ་ཆགས་ཀྱི་རེད་ཟེར་ལབ་ན་དེ་འདྲའི་རྟོག་པ་དེ་ཤིང་ལ་འཁྲུལ་འགྲོ་གི་རེད། ཧ་གོ་སོང་ང་། ཤིང་དེ་ཉིད་ཤིང་གསལ་དང་གཅིག་ཏུ་སྣང་ཡོང་དུས་རྟོག་པ་དེ་ཤིང་ལ་འཁྲུལ་འགྲོ་གི་རེད། ག་རེ་ཟེར་ན་ཤིང་དེ་ཤིང་གསལ་དང་གཅིག་མ་ཡིན་བཞིན་དུ་གཅིག་ཏུ་སྣང་གི་རེད་བ། ད་ཁོ་རང་རྟོག་པ་ཁོ་རང་ཤིང་འཛིན་པའི་རྟོག་པའམ་ཤིང་འཛིན་སྟངས་ཀྱི་ཡུལ་དུ་བྱེད་པའི་རྟོག་པ་ཡིན་ཙང་ཤིང་ལ་འཁྲུལ་ས་ཕལ་ཆེར་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་ང་རང་ཚོ་ཁོ་ནམ་རྒྱུན་ཞེ་དྲག་གི་དཔེ་གསལ་པོ་ཅིག་བཤད་ཐུབ་ཀྱི་ཡོད་མ་རེད་ལ། དེ་ཁོ་དེ་འདྲ་དེ་འདྲ་ཞིག་ལྷག་འགྲོ་གི་ཡོད་རེད། འདུག་སེ་བྱེད་དུས་ངས་ད་ལྟ་འོ་འདུག་སེ་བྱས་ནས་གསོས་བསྡད་ཡ་འདྲ་པོ་དེ་ལ་རིགས་གཅིག་ཏུ་སྣང་ཚུལ་དང་སོ་སོ་མིན་པའམ་རིགས་ཐ་དད་མིན་པ་ལྟ་བུ་སྣང་ཟེར་ཡ་དེ་དང་བ་གི་འོག་ལ་ཡ་སོ་སོ་མིན་པ་སྣང་སོང་བ་རེད། འོག་ལ་འདྲེས་ནས་སྣང་ཞིང་སོ་སོར་མི་སྣང་བས་གསུངས་ཡོད་རེད། སྤྱིར་བཏང་སོ་སོར་མི་སྣང་བ་དང་གཅིག་ཏུ་སྣང་བ་གཉིས་ཏོག་ཙམ་འདྲ་གི་མ་རེད། རྟོག་པ་དེ་ལ་ཡུལ་དེ་གཉིས་སོ་སོར་མི་སྣང་བ་ཡིན་ན་ཡང་ཡུལ་དེ་གཉིས་གཅིག་ཏུ་སྣང་བས་ཁྱབ་ཀྱི་མ་རེད། ཡུལ་དེ་གཉིས་སོ་སོར་མི་སྣང་ཟེར་ལབ་ཡོང་དུས་ཡུལ་དེ་གཉིས་རྫས་ཐ་དད་དུ་མི་སྣང་བའི་ཚུལ་རེད། དེ་གཉིས་རྫས་ཐ་དད་དུ་མ་སྣང་བ་ཡིན་ན་ཡིན་གཅིག་མིན་གཅིག་རྫས་གཅིག་སྣང་དགོས་ཡ་ཡོད་མ་རེད། འོ་འདུག་གསུངས་ཡོང་དུས་གོང་ལ་དེ་ང་ཚོ་ནམ་རྒྱུན་ལན་རྒྱབ་སྟངས་འདྲ་པོ་དེ་ལ། ཤིང་གསལ་རྣམས་ཤིང་དང་ནི་སོ་སོར་མི་སྣང་། རིགས་གཅིག་ཏུ་སྣང་། རྫས་ཐ་དད་མིན་པ་ལྟ་བུར་སྣང་། དེ་ཡང་ནི་ཐ་དད་མིན་པ་ལྟ་བུར་སྣང་། ཨ་ནི་ཤིང་དེ་ཤིང་གསལ་རྣམས་དང་གཅིག་ཏུ་མ་སྣང་། གཅིག་ཏུ་མ་སྣང་ཀྱང་སོ་སོར་ཡང་མ་སྣང་། འདུག་སེ་བྱས་ནས་ལབ་དགོས་ཀྱི་མེད་འགྲོ་བསམ་གྱི་འདུག་སྟེ། ད་མ་གི་འོག་ལ་ཡང་སྐད་ཆ་མང་པོ་སླེབས་ཀྱི་རེད། འདུག་སེ་བྱས་ནས་བསམ་བློ་གཅིག་བཏང་དགོས་རེད། དཔེར་ན་འདི་ཁ་ཐུག་དེ་ལ་ཡང་ང་རང་ཚོ་ནམ་རྒྱུན་ཨ་ནི་དོགས་གཅོད་ཞེ་དྲག་བྱེད་ཀྱི་ལབ་མི་འདུག་དྲན་སོང་མ་གཏོགས། དཀའ་ངལ་གཅིག་ག་རེ་འདུག་ཟེར་ལབ་ན། དབུ་མ་རང་རྒྱུད་པའི་ལུགས་ལ། ང་རང་ཚོས་ཟེར་གྱི་རེད་པ། དབུ་མ་རང་རྒྱུད་པའི་ལུགས་ལ། བུམ་པ་འཛིན་པའི་རྟོག་པ་ལ་བདེན་གྲུབ་སྣང་གི་རེད། རྟོག་པ་ཡིན་ན་ཁྱོད་ལ་བདེན་པར་གྲུབ་པ་སྣང་བས་ཁྱབ་ཀྱི་རེད། དེ་འདྲ་ཟེར་གྱི་ཡོད་པ། བུམ་པ་འཛིན་པའི་རྟོག་པ་ལ་བུམ་པ་བདེན་གྲུབ་ཏུ་ཨ་སྣང་། སྣང་གི་རེད་སྣང་གི་མ་རེད། ལབ་ད་ལབ་ད། བུམ་པ་འཛིན་པའི་རྟོག་པ་ལ་བུམ་པ་བདེན་གྲུབ་སྣང་ཟེར་གྱི་རེད་ཟེར་གྱི་མ་རེད། བདེན་གྲུབ་སྣང་ཟེར་ལབ་ཡ་དེ་ག་རེ་བདེན་པར་གྲུབ་པ་སྣང་གི་ཡོད་རེད་ཟེར་ལབ་དུས། དེ་ནི་ཡང་ན་བུམ་པའི་དོན་སྤྱི། ཡང་ན་བུམ་པ། དེ་གཉིས་མ་གཏོགས་འགྲོ་ས་མི་འདུག་བ། ད་བུམ་པ་འཛིན་པའི་རྟོག་པ་ལ་བུམ་པ་བདེན་གྲུབ་སྣང་ཟེར་ལབ་དུས་དཀའ་ངལ་གཅིག་འཕྲད་ཀྱི་འདུག་བ། ཨ་ནི་བུམ་པ་ལ་འཁྲུལ་བར་ཐལ་ཟེར། བུམ་པ་བདེན་པ་མ་གྲུབ་བཞིན་དུ་བུམ་པ་བདེན་པར་གྲུབ་པ་སྣང་བའི་ཕྱིར་ཟེར། ཁྱབ་པ་མ་བྱུང་ཟེར་ལབ་ན། རེད་པ། དོན་སྤྱི་དོན་དུ་སྣང་ཡོང་དུས་དོན་སྤྱི་ལ་འཁྲུལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། ང་རང་ཚོའི་རྟོག་པ་གང་དང་གང་ཡིན་ན་ཡང་རང་གི་སྣང་བ་ལ་འཁྲུལ་ཟེར་ཡ་དེ། རང་གི་སྣང་བ་དོན་སྤྱི་དེ་ཉིད་དོན་དང་གཅིག་མ་ཡིན་བཞིན་དུ་གཅིག་ལྟ་བུར་སྣང་གི་ཡོད་པ་སོང་ཙང་དེ་འཁྲུལ་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་བདེན་པ་མ་གྲུབ་བཞིན་དུ་བདེན་པར་གྲུབ་པ་སྣང་སོང་ན་བདེན་གྲུབ་ཨ་ནི་ཡུལ་དེ་ལ་འཁྲུལ་འགྲོ་གི་འདུག་བུམ་པ་འཛིན་པའི་རྟོག་པ་བུམ་པ་ལ་འཁྲུལ་ཟེར་ན་ནམ་རྒྱུན་ང་རང་ཚོ་ལབ་སྟངས་ཤེས་ན་འགྲིག་གི་མ་རེད་བ། རེད་བ། འོ་འདུག་སེ་བྱེད་དུས་གོང་ལ་བསམ་བློ་ཅིག་བཏང་རྒྱུ་རེད་ཤག་ད་དེ་འོག་ནས་མར་འགྲོ་གི་ཡིན་ད། དེ་ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་པ་ཀུན་རྫོབ་བདེན་པ་ངོས་འཛིན་དེ་བྱས།